དུ་ཁྱེད་རང་ཚོ་གནས་ཚུལ་འདྲ་འཕྲད་མྱོང་ཡོད་པས། ད་རོགས་པ་མཉམ་པོ་ཇ་འཐུང་ག་འགྲོ་གི་རེད་བ། ད་ཇ་ར་བཏུང་སྐད་ཆ་ར་བཤད་སྐྱིད་ཤང་བྱེད་བསྡད་བཞག་དུས་ད་ཡོད་མ་རེད། རྒན་ལགས་སྐུ་མཁྱེན་ཤོག་གུ་གཅིག་ཉོས་དང་། རྒན་ལགས་སྐུ་མཁྱེན་དངུལ་གཅིག་སྤྲད་དང་། རྒན་ལགས་སྤོས་གཅིག་གཟིགས་དང་ཟེར་བྱས། ཨ་ཙི། སྐད་ཆ་གང་ག་ལོ་མཚམས་བཅད་བྱས། དེ་ནི་ད་ཤ་མི་གང་ག་ལོ་དྲན་ཤེས་སྐྱོ་བོ་རེད་བ། ང་གཉིས་ད་ལྟ་ག་རེ་ལབ་ཡོད་ན་ས་ག་བྱས། ད་ནི་ཤི་ནི་གཡང་མགོ་ནི་ལབ་དགོས་རེད། དེ་འདྲ་ཟེར་བྱས་སེམས་པ་རྒྱབ་ཅི་དེ་འདུག་ག་ཡ། ཡིན་ནའི་ལས་བསམ་བློ་གཅིག་བཏང་བས་ན། ཨ་མོ་ང་རེ་ད་ལྟའི་གནས་བབ་ལ་བལྟས་ན། ཁོ་ཚོ་ནང་བཞིན་དེ་འདྲའི་ཕྱིན་ནས་ལས་ཆ་རྐྱེན་དེ་ཚང་བསྡད་ཤག་སྤུ་གུ་གཉིས་ཆ་ལོ་དབང་པོ་སྐྱོན་ཅན་རེད་བ། ད་ཁོ་གཉིས་སློབ་གྲྭ་མ་བཏང་། གཅིག་སྒལ་པ་འཁྱེར། གཅིག་ལག་པས་ཁྲིད། ཁོ་གཉིས་ཡིན་ནའི་ལས་ག་འདྲ་ཟེར་དགོས་རེད། གཅིག་སྣ་ཁུང་ལས་ལས་བྱས་བསྡད་ཡོད་རེད། གཅིག་ཁ་གང་དེ་ཤ་རྡོག་རྡོག་བྱས་ཤ་བྱས་བསྡད་ཡོད་རེད། གཤག་བཅོས་བྱས་ཚར་ནས་ལས། དེ་འདྲ་སོང་ཙང་ག་འདྲ་སོང་མངོན་གསལ་དོད་པོ་ར་ཅིག་ཡོད་རེད། ཡོང་འབབ་ཡག་སེ་མེད་འགྲོ་བསམ་གྱི་འདུག་བ། ཨ་ཙི་མ་ཙི་ད་དེ་འདྲས་བྱེད་ཀྱི་མ་རེད་བ། ང་ཡིན་ནའི་ལས་སྤུ་གུ་གཉིས་ཆ་ལོ་སློབ་གྲྭ་བཏང་བཞག་ཡོད། ད་སྤུ་གུ་གཉིས་ལྟ་དགོས་ཙང་ཨ་ནི་ག་འདྲ་སོང་སློབ་གྲྭ་ཉར་ཡ་ཡོད་ཙང་ལས་ཀ་འགྲོ་དགོས་དུས་སྟབས་བདེ་བོ་མི་འདུག་ལས་ཀ་མ་བྱས་ན་ཡོང་འབབ་ཡོང་གི་མ་རེད་བ། འཚོ་བའི་སྒང་དཀའ་ངལ་འདུག་དེ་ནས་ཡིན་ནའི་ལས་སོ་སོ་གི་ག་འདྲ་ཟེར་དགོས་རེད། ཁ་ལག་སྐྱེལ་ག་ཡིན་ནའི་ལས་འགྲོ་གི་ཡོད། མི་ནང་གཙང་སྦྲ་བྱེད་ག་ཡིན་ནའི་འགྲོ་གི་ཡོད། ལས་ཀ་གཞན་པའི་ག་རེ་ཡིན་ནའི་ལས་ག་འདྲ་ཟེར་དགོས་རེད། གཙང་བཙོག་མ་བལྟས། དཀའ་ལས་ཆེ་ཆུང་མ་བལྟས་ཟེར་དེ་འདྲ་ཟེར་བྱས་སོ་སོའི་ལག་གཉིས་ལ་བརྟེན་བྱས་དེ་འདྲའི་དཀའ་ལས་རྒྱབ་གི་ཡོད། ད་ང་ཨ་མ་འཇོན་པོ་རྒྱབ་ཀྱི་ཡིན་ཡག་པོ་ཡིན་ཟེར་གི་མེད། གང་ཡིན་ཟེར་ན་ད་ང་རང་ཚོ་སྤྱི་ཚོགས་འདི་ལ་ག་འདྲ་ཟེར་དགོས་རེད། ཡག་པའི་གི་མིག་དཔེ་ལྟ་ས་དང་ཤུགས་རྐྱེན་ཡག་ཅིག་ཡོད་ན་བསམ་དེ་འདྲ་ཟེར་ལབ་ཡིན། དེ་ནས་ད་ད་ཤ་ཁ་ལག་སྐྱེལ་ཡ་ཁོ་ལས་ཚོང་ཞེ་དྲག་མི་འདུག་དེ་རིང་ནང་ལ་ཁྱིམ་ལས་བྱས་བྱས་བསྡད་བཞག་ཡོད། ཨ་མོ་གདོང་ཅི་ཡ་ཆེན་པོ་དེ་འདྲ་ག་རེ་བསམ་གི་ཡོད་ཀྱི་རེད་བ། ཁོ་ཚོ་འདི་གདོང་ཅི་ཡ་རེད་མི་འདུག་གོ། ད་འདི་རྐང་བཙུགས་ནས་གཏིང་ཅིག་རྒྱབ་ཡ་རེད་ས། ཨ་ནི་དངོས་འབྲེལ་ཡག་པོ་ཅིག་བྱས་སོང་ཤེས། ཨ་ཅོ་དང་ཤོག་གུ་གི་ཅི་ནི་ག་འདྲ་སོང་རེད། ཡག་པོ་ཅིག་དག་མ་ཐུབ་པའི་བཟོ་འདྲ་ཅིག་ད་བློ་བདེ་པོ་མི་འདུག་བ། ད་འདི་ཅི་ནི་ག་འདྲ་སོང་རེད། ཁོ་རྒྱུ་ཆ་དེ་ཤིང་དང་དེ་འདྲས་ཀྱི་བཟོས་བཞག་རྒྱུ་རེད་ཟེར་གི། དང་པོ་དེ་གཙང་མ་ཅིག་ཡོང་གི་རེད་ལ་ནི་ཆུ་ཡིན་ན་ཡག་པོ་ཅིག་འཇིབ་ཐུབ་ཀྱི་འདུག་བ། དེ་འདྲས་སེ་ཤེལ་རག་དང་དེ་འདྲས་ཡིན་ནའི་རྦད་དེ་ཆུ་དང་དག་ཡག་པོ་དག་མ་ཐུབ་ན་ཨ་ནི་དེ་ཅི་རྩ་རྒྱབ་འགྲོ་གི་རེད་བ། དེ་འདྲས་སེ་བྱས་ཡག་པོ་ཅིག་འདུག་དེ་ཡིན་ནའི་ག་འདྲ་ཟེར་དགོས་རེད། རིང་ཚད་ཡིན་ནའི་རིང་པོ་ཅིག་འདུག་རིང་ཚད་སྨི་70ཡོད་རེད་ས། ཞེང་ཁ་ཡིན་ནའི་30འདུག་དེ་ནས་རང་ཉིད་ངོ་ཆ་བཞག་ནས་ག་འདྲ་ཟེར་དགོས་རེད། དྲ་བའི་སྒང་ཚོང་རྒྱག་གི་ཡིན་ཟེར་བྱས་དེ་འདྲས་ཀྱི་ཆ་རྐྱེན་དང་མ་རྩ་དེ་འདྲས་མེད། ཡིན་ནའི་ལས་ད་མི་གཞན་པའི་གི་ཅ་ལག་ཡག་པོ་དེ་འདྲས་ཡོད་ན་ཨ་ནི་ཁྱེད་རང་ཚོ་ལ་མཉམ་སྤྱོད་བྱེད། ང་རང་ཡིན་ནའི་ག་འདྲ་ཟེར་དགོས་རེད། སྒོ་རྩ་མོ་རྩ་དེ་འདྲས་རྔན་པ་ལེན་ཡ་ཡོད་རེད། དེ་ནས་ཁོ་ཚོ་དེ་མཆོད་ཁང་ནང་གི་གཏིང་ཅིག་རྒྱབ་ཡ་དེ། དེ་འདྲའི་བབ་ཆ་ཅིག་གི་ནང་ལ་ལེན་ན་100ཐམ་པ་འདུག་ཡུན་རིང་པོ་ཅིག་བཏང་བསྡད་ཀྱི་རེད་བ། དེ་ནས་ཅ་ལག་དེ་ལྷ་ས་ནས་བསྐུར་ཡོང་གི་འདུག་བསྐུར་ལོ་མེད་པ་བྱས། སྒོར་མོ་88རེད་འདུག་དེ་ནས་ད་ག་འདྲ་ཟེར་དགོས་རེད། མི་གཞན་པའི་ནང་བཞིན་ཨ་མོ་གི་ག་འདྲ་ཟེར་དགོས་ཡག་པོ་ཅིག་ལབ་ཤེས་ཀྱི་མི་འདུག་ཡིན་ནའི་ལས་ད་སོ་སོའི་དཔུང་པའི་སྒང་གི་འགན་འཁྲི་དེ་ལྗིད་པོ་སོང་ཙང་དེ་འདྲ་སེ་ཚོད་ལྟ་བྱེད་ཀྱི་ཡོད། ཨ་ནི་ང་ལ་ཡིད་ཆེས་དང་རྒྱབ་སྐྱོར་གནང་མཁན་དེ་གྱད་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་བྱུང་ཞུ་ཡ་ཡིན། ཁམས་བཟང་། ད་དེ་རིང་ཕྱི་ཚེས་འདི་ང་རང་ཚོ་སྤྱི་ཟླ་4པའི་ཚེས་པ་13ཉིན་ཀ་ཡིན། ད་ཨ་ཅག་བཀྲ་ཤིས་ལྷ་མོས་བུ་རུ་ཐ་ཡ་དེ་བརྡ་ཁྱབ་ཅི་ཡང་རྒྱག་མི་འདུག་བཙོང་གི་ཡོད་རེད་པས་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ད་དེ་བཙོང་གི་ཡོད་རེད། ད་དེ་མང་ཆེ་ལག་ཁུག་ཁ་རྒྱག་རྒྱག་ཉུང་ཡོད་རེད། ཅ་ལག་བརྡ་ཁྱབ་རྒྱག་པའི་ཞེ་དྲག་ཡོད་མ་རེད། འོ་དེ་ད་ང་རང་ཚོ་བཙོང་ཡ་ཁ་གྲངས་ཁྲིས་མི་ཡོང་གི་འདུག་ག་ད་ང་རང་ཚོ་青春痘ཡིན་ནའི་རེད། སྲིན་མའི་སྒོག་པ་བཙོང་ས་བྱས་བུ་རུ་ཐོན་རྒྱུ། ང་རང་ཚོ་ཨའོ་ཡས་བྱས་རྒྱུ། ད་ཡ་མའི་བུ་རུ་ད་དེ་བཞིན་གྱི་ད་ཅིག་ག་རེ་ཟེར་ར་པགས་ནད་ཀྱི་བཟོ་འདྲ། ད་དེ་ཚོའི་རིགས་ལ་ཧ་ཅང་གི་ཕན་པ་ཡོད་པ། ཁྲག་རྣག་ཆུ་སེར་སངས་རྒྱུ་དེ་ཚོ་བུ་རུ་རིགས། ཨོ་ཡ་ཨ་ཅག་བཀྲ་ཤིས་ལྷ་མོའི་བུ་རུ་ཐ་ཡ་ཟེར། འོ་དེ་རེད། ད་དགོས་མཁོ་བྱུང་ན་འོ་ཐད་ཀར་གསལ་པོའི་ནང་ནས་གཟིགས་ཨ། ཉོ་ཉན་ལས་དེ་ཚང་མ་ཤིག་ཤིག་ཡོད་རེད་དེ། སྤྱི་ཟླ་4པའི་ཚེས་པ་13ཉིན་ཀ་ཡིན་འདུག་ཨ་ནི་ལྷན་རྒྱས་དགོས་མཁོ་བྱུང་ན་འོ་དེ་ཐད་ཀར་གསལ་པོའི་ནང་ནས་མུ་མཐུད་ཅིག་གཟིགས་རོགས་གནང་། ཐུགས་རྗེ་ཆེ། ཚོང་ལས་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཅ་ལག་ཟེར་དེ་ཡག་པོ་ཡོད་མེད་ན་ཨ་ནི་རྦད་དེ་ཉོ་ཉན་སང་ཀ་ཞིག་ཞིག་རེད་དོ་བ། ཨི་པི་ཏི་ཁྱེར་ཙུ་གུ་ཏེ་ཨི་པི་ཙ་ཏི་སུམ་ད་གོ་ལ་རི་ཤོ་ཨེ་བེ་སུ་སུ་ཀྲུ་གུ། ཨི་པི་འདུ་སེ་ཤ་ནེ་ལེ་སྤྱི་ཚོགས་ཀྱི་འདུ་སེ་ཤོ་མམ་པ་གོ། མ་འོངས་པའི་དུས་ཚོད་ལྷག་པར་དུ་ད་ལྟའི་སྤྱི་ཚོགས་འདི་ཤེས་བྱ་རིག་གནས་འབར་གས་བྱེད་ཡག་དུས་ཚོད་པ། ཕྲུ་གུ་སྐད་ཆ་ཤོད་ཡག་ནུས་པ་དགོས་པ། ཕྲུ་གུ་ཞབས་བྲོ་འཁྲབ་ཡག་ནུས་པ་དགོས་པ། གླུ་ལེན་ཡག་ནུས་པ་དགོས་པ། འབྲི་ཡག་གི་ནུས་པ་དགོས་པ། ནུས་རྩལ་དངོས་གནས་གྲངས་ལས་འདས་པ་དགོས་པ་གོ། ཨན་སོ་སོའི་སྐད་སྐད་བྱེད་མ་འཇུག་གོ། ཨ་མ་ཨེ་བི་མེ་མ་པ་ཁྱེ་རེ་ལ་གོ་པ་པ་བྱས་གོང་དཀྲུག་དཀྲོག་སྐོར་བྱས་འདུག་སྟེ། ད་ཕྲུ་གུ་ཨེ་བི་ཨེ་བི་ངས་པ་ཅུག་ཏོ་དེ་རོགས་ཉོ་བྱས་གོང་ཨ་མ་མ་ཉོ་ཡིན་ཕྲུ་གུ་དུང་པ་བྱས་གོང་ཡེ་དཀྲུག་ཙོག་པེ་གསུམ་བཞག་མ་རྣམ་དཔྱོད་སྟོན་ཕྲུ་གུ་ས་འཇོན་ཐང་ཡོད་པ་བཟོ་ཡ་ས་དངོས་གནས་དྲང་གནས། ཨ་ཚོ་སོ་སོས་80ཐམ་བཟོ་ཐུབ་བ། ཡིན་ནའི་ཀི་ཀི་བྱེད་འགྲོ་མེད་མོ་ད་ཡ། ཕྲུ་གུའི་པ་ཏོ་དེ་དུང་པ་ཟེར་ཆོག་འོང་ད། ཕྲུ་གུ་གི་ཤེག་ཆེ་ཡིན་ཟེར་ཆོག་འོང་ད། ཨ་མ་ངས་ཤེག་ཆེ་རོགས་བྱེད་འོང་ཁྱེད་རེ་དེར་ཆིག་ལེ་མང་ཅིག་ག་སྐྱོ་འགྲོ་ཤེ་ལོ་ཀོ་ལོ་ཅི་བཟོས་ཤོག་ཅེས་ཡང་ཡ་ཕྲུ་གུ་དེ་མ་དཔེ་བཏང་སོང་། ད་ཨ་མ་ཨ་མ་ངས་ཨ་ཙག་བཟོ་རོགས་བྱས་ན་ཨ་ཙག་དེ་ཀུ་ཚེ་རིག་པིན་འོང་འདི་མཛུབ་དེ་ཀུ་ཚེ་བཟོ་གི་ཟེར། དེ་ཐད་ཀི་ཀི་ཤུགས་སྐོར་མི་ནུ་དེ་ཀི་ཤུགས་མི་ཨམ་ན་ཤིང་ས་ཉོ་མདོག་མི་འདུག་ཁོ་ཐང་མི་ནང་འཇོམ་ན་ཡ་ཚ་ལོང་། བྱས་ཙང་ཡང་གྲོ་ཞིབ་ཅིག་སྤྲད་ཡ་ཨ་མས་བཟོས་ཤག་སྐྱོ་གྲབས་ཆགས་ན་ཁྱི་ཁྱི་བྱེད་མདོག་མེད། བཙལ་བཙལ་བསམ་འཕྲོ་བརླག་འགྲོ་བ། བུ་གུ་བྱས་ཙང་ཡིན་གཅིག་མིན་གཉིས་ངས་བྱས་ན་ལོ་གསར་གྱི་ཡིན། ད་འདིའི་སློབ་ཚན་འདི་དངོས་གནས་དྲང་གནས་སྤྲུལ་སྐུ་ལགས་དང་ཁོ་རང་ཚོས་བཀོད་སྒྲིག་ཡག་པོ་ཞེ་པོ་བྱས་འདུག་ལོ་གསར་འདི་གཞན་ཞེད་སྣང་ཚ་པོ་གཏོང་བ་གོ། ཨ་ཚོ་མའི་སྐུ་དང་འདྲ་མོ་གོ། ཨེ་ལེ་ཨེ་ལེ་ཡ་གཙང་སྦྲའི་ལ་འབྲུག་གི་གེ་ཞོར་འཇུག་མང་གོ། དེ་འབྲུག་འཛིན་གྲྭའི་ནང་སླེབས་རྗེས་ཤོད་བྱས་གོང་རྒན་ལགས་ཀྱིས་ཡ་གུ་ཅག་གོ་དེ་ཤོད་དེ་ཚང་། ང་ཚོ་གོ་འདོད་ཟེར་ཅི་ཅི་འདི་ན་ཤོད་ཡ་མེད་ཟེར་བ་འདི་ཤོད་ཡ་མེད། ད་རྗེས་འཇུག་ཉན་འདི་གི་ལ་རྒན་ལགས་གུ་ཅག་རྒྱག་དུས་ངས་གྱང་འདི་ཕྱིས་པ་པས་ཤེལ་སྒོ་ཕྱིས་ཨ་མས་ཁ་ལག་མ་པ་པ་རྨོ་གིས་ཨོ་ཛོ་ཐུག་འདི་གོ་གོ་ཚོམ་ཨ་ཙི་ཅན་ཚོམ་ཡག་འོ་མོ་རྨོ་གིས་ཚོམ་བཟོས་ཨ་མས་གིས་ཡིད་ཅི་ནང་པང་གང་འདི་གི་འདི་ཕྱིས་སྤོ་དང་ཨ་ནི་གིས་ཉིན་འདྲི་འོ་འདི་གི་ངོ་། རྒན་ལགས་ཉིན་འདྲི་འོ་ནས་ཤམ་འདྲི་ཞུས་སུ་ཟེར་བ་བྱས་རྒྱུ་མཚན་ཞིབ་ཅིག་བཤད་ཡ་ཡོད། གང་ཤ་འདྲི་ཞུ། འོ། པ་པས་ཐ་མག་བཅད་ཡིན་ཟེར་བ་བྱས་གུང་། ད་རེས་གུ་ཅག་རྒྱག་གུང་ཙང་པ་པའི་ཉིན་འདྲི་འདི་གཅིག་བཀྱག་ཙང་ཧྲིབ་དེ་ཐ་མག་རོ་ཐོ་ཕོག་གོ་ཟེར་ག་བྱས། ཨ་ཙི་ལོ་རྒྱུས་སྐོར་ཞིབ་ཅིག་བཤད་ཡ་ཡོད་པ། བྱས་ཙང་ང་རང་ཚོས་ཀྱི་ཁྱིམ་ཚང་གི་བསླབ་གསོ་ཟེར་ཡ་དེ་དངོས་གནས་དྲང་གནས་བྱས་ན་ནང་ནས་ཞེ་པོ་ཅིག་གི་དོ་སྣང་བྱེད་ཡ་ཡོད་རེད། སློབ་ཚན་འོ་དེ་ཚོ་སློབ་དེབ་ནང་ང་ཚོ་སློབ་གྲྭའི་ནང་ཚོགས་སྐོར་ཐུབ་མ་རེད། སློབ་གྲྭའི་ནང་ངལ་རྩོལ་ནི་ཟེར་ག་ཅིག་རེད། ད་ང་ཚོ་དགེ་རྒན་གྱིས་སྙིང་རྗེ་སློབ་དེབ་ནང་ཡོད་རེད་བ། སློབ་ཕྲུག་ཚོ་ངལ་རྩོལ་ནི་ཆེས་བླ་ན་མེད་པ་དང་གཟི་བརྗིད་ཆེ་བའི་ལས་འགན་ཞིག་རེད། ང་ཚོས་ངལ་རྩོལ་བྱེད་དགོས། ངལ་རྩོལ་གྱིས་སྔར་ནས་ད་ལྟ་བར་དུ་འགྲོ་བ་མིའི་རིགས་ལ་ཡ་བདེ་སྐྱིད་དཔེ་མི་སྲིད་པ་བསྐྲུན་ཡོད་ཟེར་ག་བྱེད་ཀྱི་རེད་དེ། དེ་གའི་ཤེས་བྱ་བསླབ་དེབ་སྒང་ཤེས་བྱ་རེད་བ། དངོས་གནས་ངལ་རྩོལ་ཟེར་དུས་ག་འདྲས་ཡིན་པ་ནང་ལ་ལས་ཀ་ཅིག་བྱེད་རུ་བཅུག་དང་། ཞིབ་ཚ་རུ་ཚ་རུ་ཚ་རུ། ནན་ཏན་ཚ་རུ་ཚ་རུ་ཚ་རུ། སྡུག་རུས་ཆེ་རུ་ཆེ་རུ་ཆེ་རུ། ཨུ་ཚུགས་ཚ་རུ་ཚ་རུ་ཚ་རུ། ཐབས་ཤེས་ཤིག་དང་ཡག་རུ་ཡག་རུ་ཡག་འགྲོ་གི་རེད། ཁོ་ལས་ཀ་ཅིག་བྱས་ནས། ཨ་མས་ཨ་ན་ཨ་ཚོ་ཤེབ་ཏུ་གི་དུས་ཕྱིས་ཚར་སོང་འདི་ན་ཨ་ཚོ་ཉིན་གུང་ཁ་ལག་ཡིན་མདོག་ཟེར་དུས་མི་དམིགས་ཡུལ་ར་ཅིག་ཡོད་པ་ངོ་ཨ་ཁོ་རེ་ཡོང་། པ་པ་ན་གི་གཙོ་ཆེ་དེ་རྒྱོ་བྱས་ངས་གཙང་ཆེ་དེ་རྒྱོ་ཨོ་ཏོ་བྱས་གཉིས་མཉམ་ལས་བྱས་ན་མགྱོགས་ཡོད་པ་ཨེ་ཁོས་ག་རེ་ཅིག་གོ་རེད། ཐབས་ཤེས་སྣ་མིན་སྣ་ཚོགས་འདྲ་མི་འདྲ་བསམ་བློ་འཁོར་གོ་རེད་ལ། པ་པ་དང་ཁོ་རེ་མཉམ་དུ་པ་པས་བཙོག་ཆེ་དེ་རྒྱབ་སོ་སོས་གཙང་ཆེ་དེ་རྒྱབ་ཡ་གཙང་ཆེ་དེ་རྒྱབ་དུས་ཧ་རྒྱབ་ཡ་སོར་དེ་འདྲས་ཡང་མེད་ན་ཚ་བ་གས་ཕྱི་ཡ་སོར་དེ་འདྲས་ཡང་མེད་ན་ག་རེ་དེ་ཤ་ད་མི་ཤུ་གུ་ཡག་པོ་ཡོད་རེད་བ། ཤུ་གུ་བལ་སོར་དེ་འདྲས་འདུག་ཨ་འདྲས་གས་ཕྱི་བྱེད་ཡ་སོ། གང་ལྟར། གཙང་སྦྲ་བྱེད་པའི་གི་ལས་ཀ་བྱེད་པའི་བརྒྱུད་རིམ་ཆ་ཚང་ནང་ལོགས་སྤུ་གུ་དེ་བསམ་བློ་ཞིབ་ཅིག་བཏང་གི་རེད། བསམ་བློ་འགུལ་སྐྱོད་རྒྱབ་པ་དང་མཉམ་དུ་གཟུགས་པོ་ཡོངས་རྫོགས་འགུལ་སྐྱོད་རྒྱབ་ཀྱི་རེད། ཁ་པར་མགོ་འཁོར་ཡ་ཞིག་ད་འཁོར་ལོང་འཁོར་ཡོད་མ་རེད། ཡ། ང་ཚོའི་སྤུ་གུ་མཉམ་དུ་ཁྱིམ་ཚང་སློབ་གསོ་རྒྱབ་ཡ་འདུག་མི་འདུག་ལ། འདུག་ག་ལ། དེ་ཚོ་ཆ་ཚང་སློབ་ཚན་རེད། བྱས་ཙང་སྐད་ཤོད་ཤེས་འཇོན་ཤེས། ཤོད་མ་ཤེས་བློ་སྦྱོང་བྱེད། བློ་སྦྱོང་བྱེད་སྙིང་མ་འདོད་དུང་སི་ལིའུ་ནི་གང་ཤོད་མདོག་མེད། གན་འདྲའི་སྐད་ཆ་དེ་གའི་ཉིན་གཅིག་མི་མང་པོ་ཅིག་བེད་རྩ་མེད་བཟོས་ཤོག་པ་གོ། གྲོང་གཡས་གཡོན་གང་ག་དཀྲུག་རླུང་ས་ཧྲིབ་ཕུ་དཀྲུག་ད་དཀྲུག་བཟོས། སོ་སོའི་སྨྱོ་ལོ་གོ་ལོ་བཟོས། གང་འཕྲོ་བརླག་བཏང་ཤོག་པ། བྱས། ཨ་ཅག་ཁ་ཤས་མོ་འདུག་རྒྱ་ཡལ་སྐྱོང་ཀོ་ཤ་འདུག་དེ། ཆ་ཏོ་ཁོར་མོ་འདུག་རྒྱ་ཉོ་རོགས་ཟེར་རེ་ཅིག་ཁ་ནས་ཆུ། ཨ་ཙེ་ཨ་མོ་ཅེ་དེ་གི་རོགས་ས། ཆ་ཏོ་ཟེར་ཡ་དེ་ཡིས། ཆ་ཏོ་གྲུ་བཞི་འོ་འདི་ཡིས། མི་སྐྱོབ་ཐུབ་པ་ལ་མི་གསོད་པ་གོ། འོ་འདི་ད་མ་འགྱོ་ནི། ཚང་མ་ཁམས་བཟང་། ངའི་ཟུར་ལ་ཡོད་པ་དེ་ཡིན་ན་ཨ་ཅག་བསམ་སྒྲོལ་མཚོ་མོ་རེད། ཨ་ནི་ཨ་ཅག་གི་ཕ་ཡུལ་ཡིན་ན་འདམ་གཞུང་ནས་རེད། ད་འདམ་གཞུང་མུ་མེད་ཀྱི་རྩྭ་ཐང་སྟེང་ནས་འཚར་ལོངས་བྱུང་བ་རེད། ད་ཨ་ནི་ད་ལོ་ཡིན་ན་ང་ཚོ་ཉི་ཧོང་ནས་འབུམ་རམས་པའི་སློབ་གནས་རག་བྱས་རྗེས་སློབ་གྲྭ་ཐོན། ཨ་ནི་ཕ་ཡུལ་བོད་ལ་ཡར་ཚུར་ལོག་པ་རེད། དེ་རིང་ཡིན་ན་ངས་ཀྱི་སྟབས་བདེ་བའི་བཅར་འདྲི་ཅིག་བྱས་པ་ཡིན། ཨ་ཅག་ལ་ཡར་བསུ་མ་ཞུ་ཡ་དེ། དངོས་གནས་ང་རང་གི་སེམས་མཚོན་ཡག་གི་ཆེད་དུ་དར་དཀར་པོ་ཅིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་མེ་ཏོག་དེ་ང་རང་གི་སེམས་པའི་མཚོན་བྱེད་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་དངོས་གནས་ཨ་ཅག་ལ་ཡ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། རེད་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད་རེད་རེད། དེ་རིང་ཡིན་ན་ང་ཚོ་བཅར་འདྲི་དེ་དང་ལེན་བྱས་པ་ལས་ཧ་ཅང་དགའ་པོ་བྱུང་སོང་ལ་ནི། བཅར་འདྲི་དེ་བརྒྱུད་ཅིང་འཚོ་བའི་གི་ཉམས་མྱོང་དང་དེ་ཚོ་སློབ་སྦྱོང་གི་ཉམས་མྱོང་དང་སློབ་སྦྱོང་གི་བརྒྱུད་རིམ་དེ་ཚོ་ཚང་མ་ལོ་ཐོག་མཐའ་བར་གསུམ་དུ་ཨ་ནི་མགོ་མཇུག་ཡོད་པ་ཡག་པོ་ཅིག་བྱུང་སོང་། དེ་རིང་ཨ་ཅག་ལ་ཡང་དངོས་གནས་དཀའ་ལས་མང་པོ་སྤྲད་ཟེར་བ། ཨ་ཅག་ཐུགས་རྗེ་གནང་ཞུ་ཡ་ཡིན་ལ་ནི། ངས་བྱས་ན་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་གཞོན་ནུ་མང་པོ་ཅིག་ལ་ཡང་དངོས་གནས་ཤུགས་རྐྱེན་ཡག་པོ་ཅིག་ཐེབས་ས་རེད་བསམ་གྱི། ཨ་ཅག་དེ་རིང་བསྐྱར་དུ་ང་རང་གི་ཆེད་མངགས་གདན་འདྲེན་ཞུས་པའི་གི་ སྐུ་མགྲོན་ཡིན་ལབ་ནི། ངའི་བསམ་ནས་ལས་ཨ་ཅག་གི་ད་མི་ཚེ་གི་བརྒྱུད་རིམ་དང་སློབ་སྦྱོང་གི་བརྒྱུད་རིམ་མཐོང་ཐོས་མྱོང་གསུམ་དེ་ཚོ་ཚང་མ་ལོག་ལ་ཡང་ང་ཚོ་དངོས་གནས་ཁོ་རང་དེ་འདྲའི་དཔེ་འདྲའི་ཤུགས་རྐྱེན་ཡག་པོ་ཐེབས་ས་རེད། དངོས་གནས་ད་ལྟ་ངས་གི་ལ་ཉན་ཚར་དུས་ཙམ་པ་དངོས་གནས་དཀའ་ལས་མང་པོ་བརྒྱབ་ཤག་དེ་ལས་བློས་གཏོང་བཅས་བཏང་མི་འདུག་སྨོན་འདུན་མདུན་སྐྱོད་བྱས་རྗེས་ཨ་ནི་སྤོབས་པ་ཉམས་མི་འདུག་བསམ་རྗེས་དེ་འདྲས་བྱུང་སོང་། བྱས་ཙང་ང་ཚོ་གཞོན་ནུ་མང་པོ་ཅིག་ལས་སློབ་སྦྱོང་དང་མིག་དཔེ་ལྟ་འོས་པ་ཅིག་རེད་བསམ་གི་འདུག་ལ་ནི། དེ་རིང་ང་ཚོའི་གི་བརྙན་དེ་བརྒྱུད་རྗེས་ཁྱེད་ཚོའི་གི་དོ་ཁུར་གང་མང་མང་ཅིག་གནང་རོགས་ལ་ནི། སང་ཉིན་ནས་བྱས་རྗེས་ཨ་ནི་ང་ཚོའི་གི་ག་རེ་ཟེར་དགོས་རེད། བཅར་འདྲིའི་ལེ་ཚན་འདི་མར་གཅིག་གཅིག་གཅིག་བྱས་རྗེས་བཏང་གི་ཡིན། ཁྱེད་ཚོའི་གི་དོ་ཁུར་གང་མང་མང་ཞིག་གནང་རོགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་། ཐུགས་རྗེ། མགྱོགས་པོ་མཇལ་ཡོང་། ད་སྒོར་མོ་ཚོ་དེ་འཛོམས་པ་ལ་སོགས་ཚོ་དཀའ་ལས་ད། ཇོ་ཡིབ་བཞིན་དང་དང་མ་ད་སྒོར་མོ་ར་ཡི་ཚེ་བ་ཁྱེད་རིབ་དེ་གོ། ཕོ་ལོ་13་རེད། ད་སྒོར་མོ་ཙའི་ས་ཙའི་རྒྱག་ལས་ཇོ་ཡིབ་བཞིན་ནོ་ཧ་པུ་རུང་ད་ངོ་མ་ཁྱེད་ཕ། ཁྱི་རྣམ་པར་མཛེས་ཁྱེད་ཟླ་བོ་ད་ངོ་མ། ཧ་པུ་རུང་དྲི་ཡོང་ས་ཞེན་ཕ་ལུ་ལ་ཐོག་དེ་འདུག་ད་ལས་འདུག་གི་མི་ད་ཨང་རྒྱག་འདུག་ད་འུ་རྩིས་འདུག་ད་འུ་འདུག་སྒོར་མོ་རེ་རེ་གཉིས་རེ་ཨེ་རག་ད་འདུག་ལ་ཉི་མི་བཟོ་ལས། ད་ཚོང་རྒྱག་མཁན་ཚོ་མ་ལས་ངན་རེད་ཕ་ད་རེད། ད་ཁྱེད་ཚོང་ཧ་བཟོ་རྒྱུ་དེ་མ་ཆོ་སྤྲོ་མོ་འགྲོ་ད་དྲན་ཆོ་ཡིབ་བཞིན། ད་ན་ཉིམ་སི་ཁ་མི་ད་ད་ཁོ་ཨེ་རྒྱུག་ད་འུ་རྩིས་ད་འུ་ཅག་ད་དེ་རེད་འདུག་ཚོང་བ་ཚོ་དེ་ཡ་སི་ད་བསམ་ནི་རེད་ནི། དེ་ནི་ཁྱོད་ལ་འོ་རེད། ཁྱོད་རྩ་ལ་ཕ་ཁོ་ཤ་པོ་དགོས་ས་ཁྱོད་དགོ་དགོ་དེ། དེ་ནི་ཚོང་བ་ཚོ་ཀྱི་དེ་ལ་མེ་ལི་རེད་ནི། དེ་ནི་ད་མི་དེ་ལ་འོ་ལེ་མ་མི་དེ་བི་ལེ་མ་ཚོ་རེད་འདུག་དེ་ལས་འདུག་གི་མི་ར་ད་ཡག་པོ་རེད་ཟེར་ཡག་འགྲོ་གི། སྡུག་པོ་རེད་ཟེར་སྡུག་འགྲོ་གི་དེ་འདུག་དེ་དེ་ན་རེད་དེ་ཤ་ཉེ་སོ་ད། ད་སྒོར་མོ་ཚོ་དེ་འཛོམས་པ་ལ་སོགས་ཚོ་དཀའ་ལས་ད། ཨ་ཅག་དེ་རིང་དབུས་ཉི་མ་ལྷ་ས་ནས་ཁ་པར་མདུན་ལ་བཞུགས་པའི་གྲོགས་པོ་ཚང་མ་ལོག་ལ་ཡ་གཞས་ཐུང་ཐུང་ཅིག་བཏང་ད་ཟེར་གྱི། ལགས་སོ་ལགས་སོ། ཡག་པོ་ལེན་ཤེས་ཀྱི་མེད། སྐྱོན་མེད་སྐྱོན་མེད། སྤོབས་པ་དང་སྙིང་སྟོབས་ཆེན་པོའི་སྒང་ནས་གཞས་སྙན་པོ་ཅིག་བཏང་རོགས་ཟེར་གྱི། ལགས་སོ་ལགས་སོ། དེ་ན་གནས་ཆེན་རིན་པོ་གསོལ་འདེབས་ཟིན་གྱི་རེད། ལགས་སོ་ལགས་སོ་ལགས་སོ། ཡ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། ཡན་ཅང་ཧོར་ཐག་གི་བྱིན་རླབས་ཡིན་ལ་མང་། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། ཡེ་དགོངས་ཇི་ལྟར་རྟོགས་པ་འཕོ་བར་བྱིན་གྱིས་རློབས། བཀའ་དྲིན་ཆེ། ཐུགས་རྗེ་ཆེ། དངོས་གནས་སྙན་པོ་བཏང་སོང་ལ་ནི་རྟེན་འབྲེལ་ཆེན་པོ་ཡིན་ད། ཨ་ནི་གྲོགས་པོ་ཚང་མ་ལ་ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཡག་པོ་སྙན་པོ་ཚིག་གོ་ཡ་ཡོད་པ་བཏང་སོང་། རྟེན་འབྲེལ་ཡག་པོ་བསྒྲིགས་སོང་ངོ་། ལགས་སོ་ལགས་སོ། བཀའ་དྲིན་ཆེ། ད། དེ་རིང་རྒྱ་སྒོ་ཟེར་བྱས་视频སྟོན་ཉན་ད་དེ་ད་གིན་ནས་ཟེར་བྱས་དེ་现在想起来拍视频啊དེ། ཞིམ་པ་ལ་སྨན་སྦྱིན་ད། སྨན་སྦྱིན་ལ་རྒྱ་སྐད་རྒྱབ་ན་སྨན་སྦྱིན་ལ་བོད་སྐད་རྒྱབ་ན་ག་རེ། ད་ལྟ་ཚི་ནག་ཁུང་ཆུ་ཚོད་3་དང་凌晨3点啊། ང་གཉིས་དེ་རྒྱ་སྒོ་ཟ་ག་སླེབས་ད་ང་དང་མ་ད་ད། དེ་རིང་ངའི་ལེའོ་ཝན་དེ་འདྲས་ད་དེ། ག་རེ་ཨོང་འདི་ག་རེ་མ་ཅང་ཆེན་ཀྱོ་ང་ཕྱོགས་གཏོགས་ཧྲང་ཧོ་ཆེ་ཤ་སི་པའི་ཟ་ཡ་མི་འདུག་དེ་སྨན་སྦྱིན་ཞིམ་པོ་ཞིམ་ན་འདུག་དེ་རིང་ང་ཁ་དེ་ཧྲང་ཧོ་ཆེ་ཤ་དེ། ཕྱོགས་གཏོགས་ཧྲང་ཧོ་ཆེ་ཤ་ཨ་ནི་ལེའོ་ཝན་དེ་འདྲས་ཆེ་པའི་མ་ཅང་ཞིམ་པོ་ཞིམ་ན་འདུག་ག་རེ། ཀའོ་དེ་ཨ། ནང་དེ་དེ་ན་བང་ཆེ་སོ་ད་ཞིམ་པོ་ཞིམ་ན་འདུག་ངས་མ་ད་ད་ལེའོ་ཝན་དེ་བསྟན་ཆེ་བ་ཨ། མ་ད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 ེ། མ་ད་ད་ལེའོ་ཝན་ད། ཁོའི་ལེའོ་ཝན་དེ་ད་ཡ་ཨན་ཅེ་ཤ། ང་གཉིས་ཀོ་ཐ་ད་ཤི་ཐ་ལ། ད་ཚི་ནག་ཁུང་ནས་འདྲེ་ཧོ་གོ་ཟ་ཉེ་ཨ་ཡོད་ང་མི་ཤོ། ཁུང་ནས་ང་ཧོ་གོ་མ་ཟ་ན་ཉིན་གཅིག་མ་ཟ་བར་འདྲེ་ཤི་འགྲོ་ཆེ་གི། ཁ་ཧྲང་ཧོ་ཆེ་ནས་ལ་དེ་ཟ་ཧ་ཡོང་གི་ཡོད། ཁོང་ཚོའི་དེ་ན་ཧོ་གོ་ཞིམ་ཞིམ་ན་འདུག་ག་真的很推荐啊，家人们。